Wonanga, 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 Gaga family. 是不是等你叫了？ དེ་དེ་ལུག་གི་ཧ་དེ། ཁོ་ར་འདྲ་མ་འདྲ་ར་དེ་ར་ག་གོ་ཚུལ་མི་འདུག་ཨ་ཡོ། ཨོ་སྟེར་ལ་ཨོ་སྟེར་ཨོ་སྟེར་ད། ཨམ་ཨོ་སྟེར་ཤོག་དེ་ཚོ་ཚུར་ཤོག་དེ་ཚོ། ཨོ་སྟེར་ལ་ཨོ་སྟེར་དེ་ལས། དེ་ཚུར་རེད་དེ། དེ་དེ་ཚོ་ཚུར་རེད། མོ་སུ། ཨ་ནི་གོ། ཨོ་ཀེ་ཀམ་དེ་ཤོག་ད་ག་ལེ་ག་ལེ་མ་ཕབ་ད་རིག་ད། ཨ་ནི་ག་ལེ་ཤོག་ཨོ་ཀེ། ད་གྲོགས་ཁྱེད་སོ་ཨ་ཧོ། ད་དེ་ཚོ་ཡང་ཛང་པོར་ཆགས་སོང་། འབུ་ག་ཅེ་རེད། ཨ་མ་ག་ཅེ་ཞེ་དེབ་ག་ཅེ་ནང་ལ་ཁོ་རེ་མ་རེ་བསམ་ཁོར། That is Acha. ཨ་ཅེ་ཨ་ཅེ་ཀ་ལན་རེད། Nai Acha. ཨ་ཅེ་སུ་རེད་དེ། ད་ཁ་ཅིག་དེ་དེབ་རེད་མ་ཚི་རེད། ཡ། ཨ་ཡ། ག་ག་ག་དེ་ས་སྐད་ཆ་ལ་ར་ར་ཅིག་ཉན་གི་མེད་ཨམ་ཅོག་ར་ཅིག་ཤིན་ས། ག་ག་ཨོ་ཡ། དེ་མ་ད་ཅི་ད་ཡིན་གྱི་རེད་ད་མི་སྐད་ཤིན་ས་ཡིན་ན་རེད། མ་རེད་མ་རེད་ང་དེ་ཡ། ད་ལས་བ་ལས་བ་ཅིག་བསམ་ལ་ཁ་ཤ་མ་སྐད་ཤིག་བ་མང་པོ་ཡོད་ར་ཨ་ཅི་ཅིག་ཡིན་གྱི་ཡོད་ང་དེ་ཡོད། དེ་མ་ད་དེ་ཡ་ཅིག་ད་ག་ག་ཡ། ཅི་ཉིན་ད་ད་ཡིག་མར་ད་ཡ་ཊི་ཝི་ལ་ཨམ་ཅོག་དེ། ཨེན་ཟིན་འདི་ག་རེད། མུ་ཟིག་ལ་མུ་ཟིག་མུ་ཟིག་ལབ། ལབ། པེ་ཤན། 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 འདི་ག་རེད། ཌྲིམ། ཌྲིམ་ཌྲིམ་ཌྲིམ། ཨ་འདི་འདི་ཤ་ཅ་ནི། ནུར། ནུར་ཨ་ཅ། ཨ་ཀོ་རི་ན་ཟེར་ཀོ་རི་ན། ནའི་ནུར་ཨ་ཅ། ཨོ་ཁེ། ཨ་ཅ་མིང་ག་རེ་མིང་མིང་མིང་། མིང་ག་རེ་ཨ་ཅ་མིང་། ཡ་འདི་ས་ལ། ད་ད་རིང་བྷི་རི་ཡ་ནི་བཟོས་ན་ང་ལ། ཡ། ད་བྷི་རི་ཡ་ནི་བཟོས་ཡ་ད་རིང་། ཨ་ནི་བྷི་རི་ཡ་ནི་ཞིམ་པོ་ག་ནས་བྱས་ཆ་རྒྱུས་མེད་ཧ་མ་སོང་། ད་ཡིན་ད། དེ་སང་ཝི་ལོག་ཨིན་ཊྲོ་བྱེད་ད་དེ་སང་ཧའི་ག་ཕེམ་ལ་ད། ལག་པ་ལུག་བྱས་ལག་པ་ལུག་བྱས་ལག་པ། ཡག་པོ་བྱེད་བྱེད་ག་འདྲི་ལབ་ཁ་ག་འདྲི་ལབ་རེད། ཨོ་ཁེ། ཡག་པོ་བྱེད་ནི་ད། One, two, three. Let's start. ཧའི་ག་ག་ཕེམ། ཚང་མ་ལོ་ལ། ཚང་མ་ལོ་ལ། བཀྲ་ཤིས་བདེ་ལེགས། ལགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་རེས་གཟའ་ཉི་མ་གི་བརྙན་ཐུང་འགོ་ཚུགས་ཀྱི་ཡིན་ལབ། ཨ་ནི་ད་ལྟ་ཞོགས་ཀྱི་ཡར་ལངས་ཌེ་ཌི་དང་མ་མི་ལ་ཉལ་ཆུ་མེད་ལབ། ཞོགས་སྔ་འོང་ལངས་ཁོ་ནས་ཉལ་ཆུ་མི་འདུག་ཡར་ལངས་མཚན་མོ་ཚེ་གིན་མཚན་མོ་ཚེ་གིན་ལངས་ཡིན་པ་རེད་ལ། ང་ལ་ད་ཡིན་ལ་ཟེར་ཌེ་ཌི་གོ་ལ་ཟེར་ངའི་ལས་ཀ་འགྲོ་སི་ལན་པ། ཨ་ཁོ་ཚུ་ཆེ་ག་སི་དེར་ང་འགྲམ་ཡ་ཨ་ནི་ཁོ་འུ་ཐུག་ཞིག་འགྲོ་སི། ཧོ་རེད། ད་འདི་བྷི་རེག་ཕ་སི་ཟ་དེ་རེད། བྷི་རེ་ཌི་ཨམ་ལེ་ཊི་ཟ་དེ་རེད། ཨ་འདི་རྗེས་ལ་ག་ག་ཡིན་དེ་རེད། ཅི་ཀིན་བི་རི་ཡ་ནི་བཟོས་ཡིན་ལ། ཟ་ཟ་རེད་རེད། དེ་འདི་དེ་ལ་ཟ་བ་གི། ཤི་ཙང་པོར་དང་ཤི། ཅི་ཨ་ཅི་གི་ཟ། ཨ་ལ་བཀྲ་ཤིས་ཤེ་ཤེ། ཡག་པོ་ཅིག་ཅིག་བཏང་ད། གཞན་པ་བཏང་ད། དེ་འདི་ཚང་མ་ལ། པ་ཡོ་ས་པ་ཡོ་ས་ཏ་ངེ་མོ་ལ། ཤི་ཤི་ངོ་མ་ཡིན་ཅེ། བི་ཌིའོ་བི་ཌིའོ་རྒྱབ་ལོགས་ཅོག་སོང་འདི་ཅོག་ལང་གིར་ད། ཁྱོད་ལ་ལྟ་དེ་ལྟ་དེ་ངེད་ཀྱི་སེམས་མེ་ཨའི་ད་ཅ་ལུ་ཡ་དེ་ཡ་ཨ་ར། Gaga singing class start. ད་ག་ཤེས་ཚང་མ་ད་དྲན་བཞག་རེད། ད་ཨི་ཨི། ཤེས་ཤེས་མི་འདུག Next. ཧ་རེ་དེ་སུ་པ་རི་ད་ན། ཀུ་ཀྲི་མ་ཀུ་ཀྲུ་ཀུ་ཀྲུ། ཚར་ཚུགས་ད་མ་ཟེར་གས། ཧེ་ད་མ་ཀུ་ཅན་ཁ་ཏ་ཡི་ཀོ་ཅ་ནི་རི་མ་ཧ་རེ་མར་ད་བ་ལི་ཡོ། ད་སྤྲད་ཅིག་བྱེད་ཉེས། ཨེ་མན་དར་ཨི་མན་དར་རིག་འདི་ག་ཞེ་ཞེ་ཤིང་གོ་ད་ང་དེ་ཡི་གེ་ལོ་ཙམ་ཡི་གེ་ལོ་ཙམ་ང་ཡོང་གི་མ་རེད། ཀུ་ཀྲུ་མ་ཀུ་ཀྲུ་སུ་པ་རི་ད་ན་ཀུ་ཀྲུ་མ་ཀུ་ཀྲུ། ཀུ་ཀྲུ་མ་ཀུ་ཀྲུ་སུ་པ་རི་ད་ན་ཀུ་ཀྲུ་མ་ཀུ་ཀྲུ། ཧེ་ད་མ་ཀུ་ཀྲུ། ཌིས་ཊརབ་བྱེད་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 ཌིས་ཊརབ་བྱེད་ཌིས་ཊརབ་ཌིས་ཊརབ་ཌིས་ཊརབ། ཨེ་ས་ཀྱུ་མ་རེད། འདི་ག་རེད། ད་དང་། ཨེ་ས་འདི་དང་པོ་བྱས་དང་པོ་བྱས་ང་ལ་ང་ང་སྟེང་ར། འདི་ཌེན་སི་ཤོ་ན་ཡེ་བཏང་གི་འདུག་ལ་དོ། ལ་དོ། बेटा, कहाँ है तू? आ जाओ। उंगली बताओ के फिर से सिखाओ। गुड़ी उठा लेना माँ, अच्छा से मेरा मुंह बंद देना माइसाला के चा। Easter egg. In love with is love with little tree. Touch. ཨོ་འདི་ཨ་ནི་གཞན་པ། Mars. Mars. When the Mars is what in is ear is in. Okay, and next. Jupiter. Okay, Jupiter. Bigger is Jupiter. Saturn སུ་ག་ཅིར། My. Okay, ད་ལོ་ཡི་ལོ། Jupiter. Okay, Saturn ག་ལ་ཡིན་འདུག་ལོ་ད། With and connect on your own is as you. I just I united her. ཨ་མོ། ག་ལ་ Saturn ག་ཅིག་གོར་ལ། ཧ་གོ་ཡ། ཨ་ནི་གཞན་པ་ next. Uranus. Okay, Uranus སུ་རེད། With I can against the with but the nine planets that was I can know eight is a planet. We can again. Next, Neptune. Okay, Neptune ག་ཁྲི་ད་མ་ལོ་ད། And I go the service I see. And a Pluto. Wow, Pluto. Okay. With I can with the ball is in the aces. Yay! འདི་ས་ཤར་གི་འདི་ཙི་མ་ཙི་མ་ལོ་ན། With much easier is I. འདི་ག་རེ། འོ་འདི་ག་རེ། འདི་ག་རེ། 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 འདི་སྐོར་ར་རྒྱག་སྐོར་ར་རྒྱག་དགོས་རེད། ཨ་ཧ། Okay. Okay, this song is yours. Planet སྐོར་ར་རྒྱག་དགོས་རེད། Yeah. Okay. Oh no, Saturn is gone. Saturn gone ཅི་ཟེར། It's here. ཨ་ལས། Okay. དམར་པོ་འདི་ག་རེ། དམར་པོ་འདི། I don't know. Sun རེད། འདི་ sun ནས་བྲིས་ད། འདི་ sun ནས་ལབ་ན་ sun རེད་མ་ sun. Sun is sun. Yeah. What do Mercury, Venus, Earth, and Mars, Jupiter, Saturn, Uranus, Neptune. And the cat. རྗེས་མ། ཨོའི། ཨ་ཕ། རྗེས་མ་ང་གཉིས་བུ་ scientist ཆགས་ཚར་ད་ scientist. Oh, get a Mercury. ཁོ་ཡའི་གོ་ལ་འདི་ལ་གོ་ཅི། ཡའི་གོ་གོ་མ་ planet ད་ཁོ་ཉོ། Moon, Mercury, and Venus, and Mars, and Jupiter, and Saturn. Good. འདི་ག་འདི་འདི། Mercury. Good job, Mercury འདི་ད། Oh, it's So, འདི་ག་རེ་ལ། Mars. Nine, Mars. Seven. Nine, eight. Okay, mommy. Jupiter. Okay, Alicia, Alicia. Mars. And the daddy is Neptune. Neptune. Manduri ག་རེ། Manduri. ད་ཡི་གེ་ཀློག་ཡི་གེ་ཀློག་ཡི་གེ་ཀློག Okay, ཡི་གེ་ཀློག་ཡི་གེ་ཀློག་ཨེ། Darling, ཡི་གེ་ཀློག་ཡི་གེ་ཀློག་འདི་ཀློག་འདི་ཀློག The I get it. No, no. No, no. You're there. That is Sean. What is get a wing and go away. Yeah. And white and the return and get a day and the water. Okay. And the Super. Snowman. Good job. ཨོ། ད་ཡི་གེ་ཅིག་ཀློག་དང་། Look, Earth is mixed. Yeah, Earth is mixed. Yeah. But you know, this area is I can always see it. I'll get a map. Yeah, Leben auf der Erde. Erde. That's the Erde. Yeah. Earth. Next. ད་ཡི་གེ་ཀློག་དང་། ཡི་གེ་ཀློག་དང་། ཡི་གེ་ཀློག་ཡི་གེ་ཀློག་འདི་ཀློག་ག་འདི་ཀློག Oh, this ཀློག་ད་ཀློག This is acorn. And this glycer. Okay. And this is glossy. Okay. And this dog sock. Okay. And this glycer. ཁྲམ་པ་ཁྲམ་པ་ཞིག་གི་གོ་ཅི་ས། ཁྲམ་པ་རེད། ཁྲམ་པ། མ་ར། ཁ་ནས་ལབ་འདི་ད་ར། ཁ་ནས་ཀོན་ཊི་ནིའུ་ལབ་འདུག་ཡིན་ཙི་མ་ཞིག་ཡིན་ནི། Mommy, look. Earth རེད། ཨོ་ཁེ། དེ་བུ་དེ་འཇོག་ལ་རེད་དེ། Bye. ཡ། རྙོག་དྲ་རྙོག་དྲ། ཨེ་སང་ཉིན་མང་པོ་ཁུར་བས། ཨ་ཉ། ཨ་ཉ་ག་སེ་ཨ་མ། ཞོགས་པ་བདེ་ལེགས་ལབ་ད་ཨ་མ་ལ། ཨ་མ་ཞོགས་པ་བདེ་ལེགས་ལབ་ད། ཉིན་མང་པོ་ཁུར་བས་དཀའ་ལས་ཁག་སེ། ད་མཐོང་ཇི་ལྟ་བ་རེད། Oh my God. ཁོ་རང་མི་འགྲོ་དེ་ཁོ་རང་མི་འགྲོ། Still awake. My God. Happy birthday. རྒྱལ་པོ་ཞིག་གཉིད་ན་རྒྱལ་པོ་ཞིག་ཉི་མ་སུ་མིན། ལི་ད་སི་མི་ག་ཅི་ཡོད་སམ། ཨིན་ཇ་གོ་སི་མི་ཅི་ལ་ལ་ལ། ཨ་མ་ཡི་ད་ཀྱུར་འདི་ད་ད། Oh my God. ཡེ་ཡེ་སྙིང་རྗེ་འདུག་ག་ག་ཁོ་དེ་དུས་ག་སུ་ད། Oh my God. དེ་ད་ཨ་མ་ཡི་ད་སྙིང་རྗེ་འདུག་ཤེ། ཨ་ག་ལ་ད་ད་ག། Oh my God, we didn't know. འདི་ཞིག་ཏུ་ཚུགས་པ་ལ་ཨ་མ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 ། ད་ང་ཚོ་ཁ་ལག་ཟ་ཡིན། ག་ག་གི་ཡ་ཅི་ཀིན་བི་རི་ཡ་ནི་ཟོས་ས་ཟིན་ད་ག་ག་ཡ་སྐལ་བཟང་ཁུག་པ་ཟོས་འདུག་ཤག་ཨོ་ཅི་ཀིན་བི་རི་ཡ་ནི་ཟ་ཡིན་དེ། Ready? ཨོ་ཀེ་ཞིམ་མདོག་ཁ་ཟས། ཡེ་ཞིམ་མདོག་ཤ། ཝའོ། ཨོ་ལ། མ་ཞིམ་མདོག་ཁ་ཟས་ཤ་ག་ང་དེ་ཐར་ཐར་ཏིས་ག་དེ་ཆུང་ཐར་ཤ། ཆུང་རེད། ནང་ནང་ལིང་། Look guys. ཨུ་ཞིམ་མདོག་རེད་ཀྱེ། ཝ། ཞིམ་མདོག་རེད་ཞིམ་མདོག་རེད། ཨ་མ་མ། Okay guys, now we are going to eat this. And རྗེས་ལ་མཇལ་ཡོང་། བུ། རྒྱབ་ན་ག་རེ་ཁྱེར། ད་ང་ཚོ་ཕྱི་ལོགས་ལ་evening walk འགྲོ་རེད། རྩེད་མོ་རྩེ་རེད། ཨ་ནི། ག་ག་དྲི་བ་གཅིག་བསྐུར་གོ། འདུ་ཙི་ད་ད། ལན་རྒྱག་ཙི་ད་ད། སྐོར་འདི་མ་ད་མེད། ཝེ། Darling། སྐོར་འདི་མ་ད་མེད། Favorite ལ་འདི། ཨ་རེ་ favorite། སྐོར་ཧ་ལམ་འདི་མ་ད་མེད་འགྲོ་ཁེང་ཀིར་ད། Anyways, whatever. དྲང་པོ་དོ། དགའ་ལ་དྲང་པོ་དོ་ཡ། ད་ང་ཚོ་ཕྱི་ལ་འགྲོ་ད་ཧོ་དུ་དེ་རུ་འདི་གཅིག་ལ་ད། མ་སོན་ང་། གར་ལས་ཀ་ཡིན། ང་ལས་ཀ་བྱེད་རྒྱ་ལ་བསྟན་དགོས་ངེས། ཁ་སང་ཉི་མ་ཉིན་གང་གངས་བརྒྱབ་སོང་ད་ཡང་གངས་གང་ལ་གང་འཚམ་བཞུར་བཞུར་བ། ཁ་སང་མདང་དགོང་དག་འདི་ཡ་ཤིང་སྡོང་ཚང་མ་གངས་རེད་ཤག་ད་ལྟ་གངས་ཏིས་འདུག་ལྟོས་ད། ཡིན་ན་ཡང་མང་ཆེ་བ་བཞུར་ཤག་ད་ང་ཚོ་ད་ལྟ་དེ་པི་ལེ་གྷི་རའུན་ཌི་ལ་སླེབས་ཡོད། རྩེད་མོ་རྩེ་ས་ལ་ཡོད། ད་ཁོ་འདི་རྩེ་གི་ལ་ནེག་སི་ཊི་རེད། ང་ཚོ་སྤང་ལ་འགྲོ་འདི། འགྲོ། ང་ཚོ་འདི་ས་ཡོད་སར་འགྲོ། ཡ། ས་ཡོད་ས་རྩྭ་རློན་པ་ས་རློན་པ་རེད་ད། གངས་རྒྱག་ས་ད་ངོ་ཉི་མ་ཉིན་ང་། ད་དེ་ལ་པི་ལེ་གྷི་རའུན་ཌི་ཡོད་རེད། འོ་འདི་ལ་ང་ཚོ་དེ་ཧ་སི་བེ་ཌི་མིན་ཊོན་ལ་རྩེ་ཡོད་རེད། སོ་ཡ། རྩེད་མོ་གཅིག་ཡོད་མ་རེད། ད་བསྟན་འཛིན་དང་ཌེ་ཌི་དེ་ལ་རྩེད་མོ་རྩེ་རེད། བསྟན་འཛིན་རྩེ་ཤེས་ཀྱི་ཡོད་དེ། མ་ཡ་ལག་ཅིག་ཏུ་ཞུ་ཅིག་བསྟན་འཛིན། རླུང་ཏིས་རྒྱག་ཡོད་ད་ཡག་པོ་རྩེ་ཐུབ་ཀྱི་ནང་མ། བེད་མིན་ཊོན་ལ་ཡང་རླུང་རྒྱག་ན་ཡང་ཆོ་ཡོད་མ་རེད། I get a scissor. ཨེ་ཀྱི། Mommy, I get a poop. Good luck. ད་རྗེས་ཡོད་ཏན་ཏན་བི་རུ་རྒྱབ་ཡ་རི་ད་མ་མི་ཟེར་རག་སོང་ཡ། དེ་ཚོ་ཐོབ་པ་བྱས་ཨོ་ཁེ། Yeah. ཤུ་དེ་ཚོ་ཤུ། ཝ། ད་ར་ཤུ་ད་ར་ད་ད། ཏན་ཏན་ད། རླུང་ཟ་རུ་བྱེད་ས་འོ་སོ། ཨོ་རླུང་ཟ་རུ་བྱེད་ད། ག་ལེ་ག་ལེ་ཡ། ཡ། ཤུ་དེ་ཚོ་ཤུ་ཤུ་ཤུ། ཝེ་ཝེ། ཝ། Bravo, mommy, bravo. ཡ་ཨོ་ཁེ། One, two, three. One, two, three. ཤུ་ཤུ། Yay, good job. ཨོ་ཁེ། རླུང་ཟ་རུ་བྱེད་ཧ་བ་རྩེ་མ་ཤེས་ར། Three. ཝ། ད་བསྟན་འཛིན་ཡིན་ད། བསྟན་འཛིན་ཐོབ་པ་ཆེ་བོ་ད་མ་མ་ཨོ་ཁེ། ཝ། ཝེ་ཝེ་ཝེ་ཅའི་མར་ད། ཨ་མ་གི་ལབ་ད་ཤ། ཨ་མ་ཡ་ཉི་མ་ལབ་ད་སྐབས་སུ་བེད་མིན་ཊོན་ཊོ་པར་རེད་ད་གི། ཧ་རེ། ཅོ། One, two, three. དེ། ཝ། ཙི་ཙི་ད་ཨོ་ཁེ། ཡ། རེ་ཌི། ཡ། ད་ཅི། ཞུ་ཨ་མ་ལབ་ས་ག་འདྲ་ཞུ་རེད། One, two, three, ལེ། ཡེ། One more. One more. ཡིན་ད། ཝེ་ཁྲ་ཁྲ་ཁྲ། ད་ད་ཨ་མ་ད་ཨ་མ་ག་འདྲ་ཙི་ད་རེ་ཌི་ཡ། དེ་ཙི་ཙེ་འབའ་མ་མཉམ་དུ། ཨོ་ཁེ་ཨ་མ་ཙོ་ནི་མིག་ད་བ་ད། ཨ་མ་གཅིག་པུ་ག་འདྲ་ཙོ། ཨ་མ་གཅིག་པུ་ག་འདྲ་ཙོ་མ་མ། One, two, three. ཡེ། ཝེ། One, two, three. ཤི། དེ་ཙི་ད། One, two. ཝེ། Good, good. Thank you. One more, one more. One more, one more, one more. ཨ་མ། ཤིང་གི་ར་ཨ་མ་ཡིན་ད། དེ་ཚོ་ཤོ་ཨ་མ་ཤོ་ཡུ། One, two, three. ཝེ། ཝ། Good job, ཏན་ཏན། རླུང་རྒྱབ། རླུང་རྒྱབ་རྩེ་མ་ཤེས་ར་རླུང་ཟིག་ཡིན་ད། ཧོꯏ། ཨ་མ་ཨ་མ་ཅོ་ཏ་ཏ་ཏ་ཀོ་ཅོ་ཀོ་ཅོ། རླུང་གི་རླུང་གི་ཀོ། ཝན་མ་ཤར་ཨེ་འདྲ་བྱས་ནས་ཝལ་མ་ཆི། ཨེ་འདྲ་ཨེ་ནི་མ་ཨེ་འདྲ་བྱས་མ་ཨེ་འདྲ་བྱས། One, two, three. ཨ་མ་ལ་འདི་ཤོ་འདི་ཤོ། One, two. Go. He wants to play. ཅེས་པ་ཤི་ར་རླུང་ཟེར་འདི་ཡ། ཁོ་རྩེ། ཁོ་རྩེ་གོ་ཏུ་ངེས་ཤེས། ཤི་ཤི། ཨོ་བྷ་ར་ཝོ། ཨོ་ཨེན་རྩེ་བ་རེད། ཡིན་ད་ཡང་ཅོ་ཅིག་ད་དེ་མ་ཡིན་པེ་སར། ཝ། Bravo. ཝ་ཝ་ཝ་ཝ། Good job. Good job, mommy. ཡིན་ད་ཤུགས་ཆེན་པོ། ཧོꯏ། ད་རླུང་ས་ཚར་ཚར་རེད་ད་ཧའི་པར་ཆགས་ད་དེ་ད། One, two, three. Okay, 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 okay. མ་དེ་དེ་ཤོད་ག་ག་ཤོད་ད། རྒྱུག་ཅིག་ཨ། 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 རྒྱུག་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 ཅིག་ཁྱེད་ས་རེ་ཟེར་སྐྱོ་འདུག་ཨོ་ཁེ། ལངས་སོང་། ཨོ་ཁེ། ལངས་སོང་རེད་ད་འདྲེ་འདྲེ། ཨོ་ཁེ། རྒྱུག་ད་རྒྱུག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 ་ནས་འགྲོ་ག་ནང་ལ། ནང་འགྲོ་ག་སྐོར་ར་རྒྱག་ག་འགྲོ་ག་ཡ། རེ་ཌི། ཧའི་ད་རྩེད་མོ་རྩེ་ཚར་ཡིན་ད། རྒྱུག་ཅིག་རྒྱུག་ཅིག་ཞི་བ་ཞིག་རྒྱུག་ཅིག་གཅིག་གིས་གཅིག་གིས་ད་ག་ལེ་ཏིས་ཁ། ཁོ་དེ་སོང་གཉིད་འཁྲུག་འདུག་བ། ཁོ་དེ་བཞིན་ནི། ཁོ་གཉིད་འཁྲུག་ཉོར་ཉོར་ཉོར་ཆེ་གི་འདུག་ད་གའོ་འདྲ་ཡིན་ད་གའོ་འདྲ་རེད། ཁོ་ཉོབ་ཤག་ག་ག་ཡ། ད་ད་དེང་སང་ག་ཚོད་རླུང་ཟེར་ད། ང་ཆེན་པོ་ཞིག་ང་ཞུ་བ་ལ་ཡོད་ད། མ་མི་ཞུ་མི་ཞུ། ཡ་ཁོ་རང་ཞུ། མ་མི་ཞུ་བ་ཡིན། ཞུ་ལ། ཡ་ལ་སྐད། ད་དེ་འདི་ད་ཡིན་འབྱོར་ཏེ། ཨོ་ཡིན་ན་མ་ཅི་ད་ཚར་གི་ཚར་ར། ཨོ་འདི་ཞུ་ལ་ང་ཆ་ག་ལ་ད། ན་མེན་སི་ཡང་། པ་དུ་བུ་ཉི་ད། Call the playground དེ་ལ་སའི་དུ། ཁང་པ་གཅིག་ལ་བཞག་དང་། ཆུ་ཆུ་ཆུ་ཆུ། It's me daddy. ཆུ་ཆུ་ཆུ་ཆུ། ཨོ་ཁེ་ཕར་དེ། ལངས་སོང་ལངས་སོང་། ད་སི་ནོ་མེན་འདིར་ཞིག་ག་ག་ད་ཁོ་གཉིས་ཀ་ཅི་སི་ནོ་མེན། ཡ། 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 དེ་འདིར་སློབ་གྲྭ་གི་པླེ་གྲའུན་ཌི་འགྲོ་རེད། རྩེད་མོ་དེ་ཚོ་འགྲོ་ཡ། ང་ཚོ་ནི་ཡ་སྐོར་ར་རྒྱག་ར་ནི་ཡ་སྐོར་ར་རྒྱག་ནི་ཡ་ནང་འགྲོ་འགྲོ་ནི་ཡ་ང་ནི་ཡ་འགྲོ། སོ་ཡ། ད་འགྲོ་མི་འགྲོ་ད་འགྲོ་ད་འགྲོ། ངེ་ངེ་མ་རེད་དེ་ངེ་ངེ་དེ་མ་རེད། གང་ལ་ག་ལ། ཡ། ཞུ་ལ་རྐང་པ་ཞུ་ལ། གང་ཞུ་གི། ང་ཚོ་ནང་ལ་ལོག་འགྲོ་གི་ཡོད། གང་ཡོད་རྩེད་མོ་རྩེ་སི་ཡ་དེ་སང་། རང་གང་ལ་རྩེ་མོ། ནང་ལོག་འགྲོ་ཁོ་ནི་གང་མཐོང་ས་མི་འདུག་གང་རང་ལ་ཡིན། ཝ་ཊར་ཆུ་ཚ་གི་དེ། རེད། ཝ། དངོས་གནས་ཆུ་ཚ་གི་དེ། ཚང་མ་མཐོང་བར་གི་ཁོ་གི། ཁོ་དང་། ཁོ། ཨ་ལེ་འདི་འདི། ཧང་སང་ད་འགྲོ་ད་དེ་ཚོ་ག་རེ་ཁྱེར་ལག་པ་ལ། ག་རེ། ག་རེ་རེད། ཨ་ཡོ། པོ་ཊལ། པོ་ཊལ་ལ་གང་གི་འགྲོ། ཨ་ཡོ། ད་ང་ཚོ་ནང་ལ། ག་ཨའི་སི་འདི། ཝ། ཨོ་མོ། འདི་མང་པོ་ཨའི་སི་ག་རེ་རེད། ག་རེ་རེད་ཨའི་སི། ག་རེ་རེད། འདི་པྲོབ་སེག། ཨ་འགྲོ་འགྲོ། Gaga family.